ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཞུ་བ་དང་ཆབས་ཅིག་ད་རིང་ཡིན་འདི་ལ་ད་ཁ་སང་ང་ཚོ་ཡི་འདུག་ཞིག་ནས་དཀར་ཆག་བཟོ་སྟངས་དེ་འགྲོ་ཡིན་པ། ཨ་ནི་ད་ཨིན་ཇིའི་དཀར་ཆག་དང་ད་བོད་ཡིག་དཀར་ཆག་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད་མི་འདུག་ཞུས་པ་ཡིན། འདི་བྱས་རོ། ད་འདི་རྗེས་ལ་ང་ཚོ་གི་ད་དཀར་ཆག་ལ་ཁྱད་པར་ཡོད་རེད་ཞུས་པ་ཡིན་ན། ད་ལྟ་འདི་ལ་ང་ཚོ་གི་མཚམས་མཚམས་ལ་ད་བྱང་ཆུབ་ལམ་སྒྲོན་ལབ་ཡ་དེ་གི་མདུན་ལ་ཡོད་པ་འགོ་བརྗོད་རོ་ཞིག་འདི་རོ་དེ་འདྲ་ཞིག་ལུས་རེད་ད། འདི་འདྲ་བྲིས་མཁན་འདི་འདྲ་ཡོད་དོ། ད་འདི་འདྲ་བྲིས་དུས་ཙམ་པ་ག་རེ་བྱས་ཡོད་ལབ་ན། གལ་སྲིད་དེ་ལ་འདི་འདྲ་བྲིས་ཡོད་ན། དཀར་ཆག་སྒང་ལ་བཟོས་དུས་ཙམ་པ་དེ་ག་རང་གཅིག་པ་གཅིག་རྐྱང་འདུག་སླེབས་རེད། རང་བཞིན་གྱིས་སླེབས་རེད་ད། ད་ལྟ་ངས་འདི་གི་མ་བྱས་པ་ཡིན་ན་སླེབས་རེད་པ། ད་དེ་ཚོ་མ་སླེབས་པ་ཡིན་ན་དེ་ཁྱོད་རང་ག་རེ་བྱས་རེད་ལབ་ན། ཆ་ཚང་འདུག་ཟེར་ནས་ཚང་མ་བཟོས་ཚར་བའི་རྗེས་ལ་སོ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 ་བྱས། ད་དཔེ་འཇོག་བྱས་ན་བྱང་ཆུབ་ལམ་གྱི་སྒྲོན་མ་ལབ་ཡ་དེ་སྒྲོན་མ་གཅིག་པུ་བཞག་བྱས་ཤུགས་གཙོ་ལ་མེད་པ་བཟོས་ན་འགྲིག་གོ། དེ་ཁྱད་པར་ཡོད་མ་རེད། ད་འདི་འགྲུབ་པ་བྱས། ད་ད་རིང་གཙོ་བོ་དེ་ང་ཚོ་གི་ཐིག་བླུགས་སྟངས་དང་ཨ་ནི་པར་བླུགས་སྟངས་དེ་སྐོར་ལ་ཞུ་ཡིན། ད་ཐིག་རུ་ལ་རོ། ང་ཚོ་ཐིག་རུ་དེ་བླུགས་སྟངས་ཅིག་རོ། འོ་དེ་ངས་ད་རིང་ཞུ་ཆོག་ཅིག་ད་ད་རིང་འདི་ནང་ཏོག་ཙམ་རྒྱབ་ཤ་བྲིས་སྟངས་དང་ཆ་ཚང་སྐོར་ལ་ཞུ་ཆོག་ཅིག་རོ། ད་ཐིག་འཐེན་ཡ་དེ་ལ་ང་ཚོ་ཡི་དེ་ལ་འགྲོ་རེད། ད་ལྟོས་ཤོག་ཨ། དེ་ལ་ཟེར་དེ་རོ། ཁྱེད་རང་ཚོ་དེ་ལ་ཅིག་དོ། འོ་དེ་ལ་ཐིག་འཐེན་ཡ་རེད་ར། འོ་དེ་ནེམ། ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་དང་པོ་ཐིག་ག་བ་ལ་འཐེན་ཡ་ཡིན་པ། འོ་ཡ། ད་དེ་ལ་འཐེན་ཡ་ཡིན་ན། དེ་འོ་དེ་ལ་ཟུར་དེ་ལ་རྟགས་སྔོན་པོ་ཅིག་དོ། མཚོན་རྟགས་སྔོན་པོ་ཅིག་དོ། འོ་དེ་ལ་དེ། དེ་ཚར་བའི་རྗེས་ལ་ཕར་ཕྱོགས་སྔོན་པོ་བར་དུ་འགྲོ་ཡ་རེད། འགྲོ་དུས་ཙམ་པ་ཁྱེད་རང་ག་རེ་ནེམ་ཡ་རེད་ལབ་ན། ཤིབ་ནེམ་ནེམ་དེ་འོག་དང་ནེམ་ནེམ་པ་དེ་པ་དེ། འོ་ད་ཚོན་ཁྲ་ལྗང་གུ་ཆགས་ན་གློད། གློད་ཚར་བའི་རྗེས་ལ་འོ་ཡ་གོང་དང་ད་ལྟ་ཁོ་ཅི་ཡིན་ད་ད། ནེམ་དེ་ཤོར་འདུག་ཡ་ད་ནེམ་ཚར་བའི་རྗེས་ལ། དང་པོ་ལག་པ་ནེམ་གློད་ཡ་ཡིན་ད། ཙི་ཙི་གློད་བྱས་ཤིབ་ནེམ་ནེམ་པ་དེ་རོ་ཅིག་ཙི་ཙི་གློད་ཤིབ་གློད་སོང་། ད་འདི་རྗེས་ལ་ཁྱེད་རང་ཚོ་གི་ཐིག་དེ་ལ་ཡག་པོ་གཟིགས་པ་ཡིན་ན་ཐིག་གཅིག་རེད། ཌབ་བལ་བཟོ་ཡ་ཆེད་དུ་ང་ཚོ་དེ་ལ་འགྲོ་ཡིན་པ། ཁྱེད་རང་ཚོ་ཌབ་བལ་ག་འདྲས་བཟོ་དགོས་ཡིན་ད་འདི་གི་བྱས་ཨ་ནི་ཐུག་ལོས་དེ་ཁྱེད་རང་ཚོ་བྱས་པ་ཆ་ཚང་། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད་ལབ་ན་འདི་གཅིག་ཏོ། ད་ལྟ་ཐིག་གཅིག་ཡོད་རོ། འདི་ཐིག་དེ་ཀཊ་བྱེད་རོགས་གྱིས། ཀོན་ཊོལ་ཨེགས་བྱས་ན་ཀཊ་བྱེད་རོ། ཀཊ་ཆགས་ཚར་བའི་རྗེས་ལ་འདི་ནང་ལོགས་ལ། འདི་ནང་ལོགས་ཡི་གེ་བྲིས་ཡོད་ནམ་རྒྱུན། འོ་འདི་ཡི་གེ་བྲིས་ཡོད་འདི་འདི་ཁྱེར་སླེབས་རོགས་གྱིས། ཨ་ནི་འདི་རྗེས་ལ་འདི་ནེམ། ནེམ་ཚར་བའི་རྗེས་ལ་དེ་ལ་སྦྱར་རོགས་གྱིས། ད་དེ་ལ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ངས་དེ་ཁྱེད་རང་ཚོ་ལ་ཁ་ཐུག་འདུག་སེ་ཞུས་ཆོག་ཅིག་རོ། དེ་ལ་ད་ནང་ལོགས་སྦྱར་བ་དང་ཡང་མིན་ན་ཕྱི་ལོགས་འདུག་སེ་ནས་བསྡད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། གལ་སྲིད་ཕྱི་ལོགས་བསྡད་པ་ཡིན་ན་རོ། ཐིག་དེ་གལ་སྲིད་ཕྱི་ལོགས་བསྡད་པ་ཡིན་ན་ད་ཁྱེད་རང་གི་མཚམས་མཚམས་ད་ཨོ་ཡ་ད་དཔེ་འཇོག་བྱས་ན་ད་འདི་དཔེ་ཆ་འདི་མི་དགོས་པ་བྱས་འདི་བསུབས་པ་ཡིན་ན་ཐིག་དེ་ད་ག་རང་བསྡད་ཀྱི་རེད། གལ་སྲིད་ཕྱི་ལོགས་སྦྱར་བཞག་པ་ཡིན་ན། ད་ངས་ཁྱེད་རང་ཚོ་ལ་དཔེ་མཚོན་སྟོན་ཡ་ཆེད་དུ་འདི་གཉིས་སྟོན་གྱི་ད། ད་ལྟ་འདི་ངས་ཕྱི་ལོགས་ལ་སྦྱར་བ་བྱས་རོ། ཕྱི་ལོགས་ལ་སྦྱར་ཡོད་ཀྱི་བ་བྱས། ཚོན་ཁྲ་ཏིས་མ་འདྲ་བ་བཟོས་ཀྱིན་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཏོག་ཙམ་མཐོང་བདེ་པོར་བྱུང་ར། ཚོན་ཁྲ་དམར་པོ་བཟོས་ཀྱིན་རོ། ཨོ་ཡ། ད་ཁྱེད་རང་ཚོ་འདི་གཟིགས་ཨ། ད་ལྟ་འདི་ནང་ལོགས་ལ་འདི་ནག་པོ་འདི་ནང་ལོགས་སྦྱར་ཡོད་ཙང་། ད་ལྟ་གལ་སྲིད་གང་འདི་བསུབས་པ་ཡིན་ན་ཡང་འདི་མཉམ་དུ་ཡར་འགྲོ་གི་རེད། ཡིན་ན་ཡང་འདི་དོ་མཉམ་དུ་སྦྱར་མེད་ཙང་མཉམ་དུ་འགྲོ་གི་མ་རེད། ད་ཁྱེད་རང་ཚོ་ངས་དཔེ་ཆ་བཞག་ན་ངས་འདུག་སེ་ནས་སྟོན་གྱི་ད། དཔེར་ན། འདི་འདྲས་བྱས་རོ། ད་ང་འདི་ནས་བསུབས་པ་ཆ་བཞག་ཞུ་རོ། འདི་ངས་མེད་པ་བཟོས་ཡིན་ད། མེད་པ་བཟོས་དུས་ཙམ་པ་ཌི་ལིཊ་བཏང་དུས་ཙམ་པ་ཁྱེད་རང་ཡང་གཟིགས་ད་རོ། དེ་ལ། འདི་ནག་པོ་དེ་རྟགས་ནག་པོ་དེ་མཉམ་དུ་འགྲོ་གི་འདུག་ཡ། མཉམ་དུ་འགྲོ་གི་རེད། ད་ལྟ་ཁྱེད་རང་ཌི་ལིཊ་ག་ཚོད་བཏང་བ་ཡིན་ན་མཉམ་དུ་འགྲོ་གི་རེད། ནག་པོ་བྱས་རོ། རྟགས་ནག་པོ་དེ་རེད། ནས་དམར་པོ་དེ་ད་ག་རང་བསྡད་དེ་ཕྱི་ལོགས་སྦྱར་ཡིན་ཙང་། འོ་དེ་ཁྱད་པར་ཡོད་རེད། ད་ཁྱེད་རང་ཚོ་དེ་ཐུགས་ལ་ཉར་རོགས་གནང་། གལ་སྲིད་ནང་ལོགས་སྦྱར་བ་ཡིན་ན། གང་དེ་ཌི་ལིཊ་ག་ཚོད་བཏང་བའི་མཉམ་དུ་ཡར་སྦྱར་འགྲོ་རེད། འདི་ནག་པོ་དེ་རོ། གལ་སྲིད་ཕྱི་ལོགས་བཞག་པ་ཡིན་ན་ཕྱི་ལོགས་དེ་ད་ག་རང་བསྡད་ཀྱི་རེད་མ་གཏོགས་ཅིག་ག་ལབ་དགོས་རེད། མཉམ་དུ་ཡར་འགྲོ་གི་མ་རེད་ཁོ་ར། འོ་དེ་འདྲ་སོང་ཙང་ཁྱེད་རང་ཚོ་དེ་ནང་ལོགས་སྦྱར་རོགས་བྱེད་ལབ་ཡིན་རོ། པར་ཡིན་ནའི་འདྲ་ཁོ་རང་ག་ལབ་དགོས་རེད། ད་པར་འགྲོ་དང་ཐིག་འགྲོ་དང་ག་རེ་ཡིན་ནའི་ནང་ལོགས་སྦྱར་རོགས་བྱེད། ད་འདི་རྗེས་ལ། ད་ང་ཚོ་གི་པར་མ་བཞག་སྔོན་ལ་དང་པོ་རྒྱབ་ཤ་འགྲོ་ཞིག་ལབ་རོ། དེ་ནང་ལ་ང་ཚོ་འདི་སྔོན་ལ་བཤད་པ་ནང་བཞིན་རྒྱབ་ཤ་བཟོ་ཡ་ཡོད་མ་རེད། རྒྱབ་ཤ་བཟོས་ཆོག་མ་རེད་ལབ་ན་ད་བཟོས་ད་ཆོག་གི་རེད། ཡིན་ན་ཡང་འདི་ན་བཟོས་ཡོད་མ་རེད། ད་འདི་སྔ་ལ་མ་བཟོས་པའི་སྐབས་ལ་ཨ་ནི་ཁྱོད་རང་གིས་ད་རྒྱབ་ཤ་རོ་ཞིག་ བཟོས་ཚར་ཡོད་ན། གལ་སྲིད་སྔོན་ནས་ཁོ་རང་ཨིན་ཌི་ཛའིན་འདྲ་བོ་དང་ག་རེ་ནང་ལ་ཅིག་བཟོས་ཚར་ཡོད་ན། ད་དེ་ལ་མ་དཔེ་འདྲ་བོ་ཙམ་ཅིག་མིག་ལྟ་བྱས་ཅིག་གུ་བྱས་ཆེད་དུ་འདི་འདྲའི་རྒྱབ་ཤ་བཟོས་ཆོག་ར། ད་ང་ཚོ་འདི་ལ་ག་ལབ་རེད། ཊེམ་པོ་ར་རི་ཀ་བར་ལབ་ཡོད་རེད། ང་ཚོ་ག་པར་འགྲོ་ཡ་ལབ་ན་པེཇ་ནང་ལ་འགྲོ། པེཇ་ནང་ལ་འགྲོ་ཚར་བའི་མཇུག་ལ་འདི་སྒང་ལ་ཅིག་ཡོད་ར། འདི་A་ཅིག་འདུག་འོ་འདི་སྒང་མནན་བྱས་རའིཊ་ཀི་ལིག་མནན་རོགས་གནང་། ལག་པ་མཛུ་གུ་གཡས་པ་མནན་རོགས་གནང་ར། མནན་ཚར་བའི་མཇུག་ལ་འདི་དང་པོ་འདུག་ཨིན་སརཊ་པེཇ། འོ་འདི་མནན་རོགས་གྱིས། ད་མནན་ཚར་བའི་མཇུག་ལ་འདི་ནང་ལོགས་ལ་ད་ཁྱེད་རང་ཚོ་ལ་འདི་འདྲ་ཅིག་སླེབས་ར། འདི་ལ་ག་རེ་བྲིས་རེད། ཨང་ཀི་གཉིས་པ་བྲིས། ཨང་ཀི་གཉིས་པ་བྲིས་ཚར་སོང་ན་ཨཕ་ཊར་པེཇ་ལབ་རེད། ད་ལྟ་ཁྱེད་རང་ཤོག་གུ་འདི་གི་རྗེས་ལ་དགོས་པས་ཡང་ན་སྔོན་ལ་དགོས་ལབ་རེད། ང་ཚོ་ལ་སྔོན་ལ་དགོས་རོ། བི་ཕོར་པེཇ་ལ་མནན་རོགས་བྱེད་རོ། འོ་ཡ། ད་འདི་རྗེས་ལ་མཱས་ཊར་པེཇ་ལབ་ཅིག་འདུག་འོ་ད་ལྟ་ཤོག་གུ་གཉིས་གསར་པ་བླུག་ཡ་གཉིས་དེ་ཨ་ནི་ཁྱེད་རང་ལ་ག་རེ་དགོས་རེད། མཱས་ཊར་པེཇ། A་དགོས་པས་ཡང་ན་B་དགོས་པས་ཡང་ན་ཁེར་གོ་ཞིག་མི་དགོས་ལབ་ན་འདི་གསུམ་ན་གདམ་ག་འདི་རེད། ད་ཁྱེད་རང་ཚོ་ག་རེ་དགོས་རེད་ལབ་ན་ཤོག་གུ་དང་ག་རེ་རྒྱབ་ཤ་འདི་ལ་ང་ཚོ་ལ་ཨང་གྲངས་དང་ཁེར་གོ་ཞིག་དགོས་མ་རེད། སྟོང་སྟོང་རྐྱང་བཞག་ན་འགྲིག་ར། འོ་དེ་ཚོ་ནན་མནན་རོགས་བྱེད། ད་མནན་ཚར་བའི་མཇུག་ལ་འདི་ལ་ནམ་བར་རེད། ནམ་བར་རིང་ལབ་ཡ་དེ་དོ་ཁྱེད་རང་གིས་དེ་ལ་ག་ལབ་རེད། དེ་ནང་དོ་གཅིག་ནི་རོ་མན་ནམ་བར་གཅིག་གཉིས་འགོ་བཙུགས་པས་ཡང་ན་སྤྱིར་བཏང་གི་ནམ་བར་གཅིག་གཉིས་འགོ་བཙུགས་ཡིན་ལབ་རེད། འདི་ང་ཚོ་ནམ་བར་རེ་དགོས་ཡ་ཡོད་མ་རེད། ད་ལྟ་འདི་ངས་ལབ་ཆོག་པ་བྱེད་རོགས། ད་ཨོ་ཀེ་མནན། ཨོ་ཀེ་མནན་དུས་ཙམ་པ་ཁྱེད་རང་ཚོ་ལ་དེ་འདྲ་ཤོག་གུ་གཉིས་སླེབས་རེད། ཤོག་གུ་གཉིས་སླེབས་དུས་ཙམ་པ་ཁྱེད་རང་ཡག་པོ་གཟིགས་པ་ཡིན་ན་དེ་ཟུར་འོག་དེ་ལ་དོ་ཚོན་ཁྲ་སྔོན་པོ་སྔོན་རྟགས་དེ་ན་རོ་མན་ནམ་བར་དང་པོ་གཉིས་པ་གསུམ་པ་བཞི་པ་ལབ་བྲིས་ཡོད་རེད། ང་ཚོ་ལ་འདི་རོ་མན་ནམ་བར་དང་པོ་དང་གཉིས་པ་དགོས་ཡ་ཡོད་མ་རེད། དེ་ལ་ནམ་བར་སྐོར་དགོས་ཡ་ཡོད་མ་རེད། ད་དེ་འདྲ་སོང་ཙང་ནམ་བར་མི་དགོས་ན་ག་རེ་བྱེད་དགོས་རེད། ང་ཚོ་དེ་ལ་དོ། དང་པོ་དེ་ལ་ཕྱིན། འདི་ལ་རའིཊ་ཀི་ལིག་ལབ་རོ། མཛུ་གུ་གཡས་པ་གཅིག་མནན། མནན་ཚར་བའི་མཇུག་ལ་Numbering and Selection Option ལབ་ཡ་ཅིག་འོ་དེ་ག་མནན། མནན་ཚར་བའི་མཇུག་ལ་ཁྱེད་རང་དེ་ལ་དོ། Start Page Number At ལབ་དོ་འོ་དེ་མནན་རོགས་བྱེད། མནན་ཚར་བའི་མཇུག་ལ་ཨོ་ཁེ་མནན། དེ་འདྲ་ཅིག་སླེབས་རེད། འདི་ལ་ཞེས་ཁ་ལོ་རེད། ཞེ་དྲག་དོ་སྣང་སྤྲད་འོང་མ་རེད། ཨོ་ཁེ་མནན་ན་འགྲིག་གི་རེད། འདི་ཚར། ད་ཁྱེད་རང་དེ་ལ་ཡག་པོ་བལྟ་བ་ཡིན་ན་ཡག་པོ་གཟིགས་ཨ། འདི་གཅིག་ཆགས་སོང་། གཉིས། ཁ་སང་བཟོས་པ་ནང་བཞིན་ད་ག་རང་འདི་རེད། འདི་སྒང་འདི་གཉིས་ལ་ནམ་བར་ཡོད་མ་རེད། ད་འདི་རྗེས་ལ་ཁྱེད་རང་ཚོ་གིས་ག་རེ་བྱས་རེད། རྒྱབ་ཤ་རུ་བཟོས་རོགས་ད། རྒྱབ་ཤ་བཟོས་དུས་ཙམ་པ་དེ་ནང་ལ་ང་ཚོ་གི་རྒྱབ་ཤ་དེ་ཌི་ཛའིན་འདྲ་སྟོན་ཡ་ཆེད་དུ་མ་རེད། སྤྱིར་བཏང་གི་མིག་ལྟ་ཡ་གཅིག་པུ་ཆེད་དུ་ཡིན་ད་རོ། ད་འདི་རྗེས་ལ་ང་ཚོ་གིས་འདི་ན་རྒྱབ་ཤ་བཟོ་ཡ་ཆེད་དུ་འདི་ལ་གྲུ་བཞི་ཅིག་ཡོད་རེད། ཁྱེད་རང་ཚོ་དེ་གཟིགས་ཀྱི་ཡོད་ན་དེ་གྲུ་བཞི་ཞིག་འདུག་ང་ཚོ་དེ་ལ་Rectangle Tool ལབ་ཀྱི་འདུག་འོ་དེ་གྲུ་བཞི་ནར་མོ་ལབ་ཡོད་རེད། དེ་ལ་ང་ཚོ་གི་ཨིན་ཇི་ཐོག་ནས་ཡིན་ན། ད་འདི་གང་མནན། མནན་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་འདི་གང་ནས་འདུག་འདི་ཟུར་ལ་དམར་རྟགས་ཅིག་ཡོད། འོ་དེ་ནས་དེ་ནས་འཐེན་བྱས། འོ་བ་འཐེན་རོགས་བྱེད། འདི་འདུག་འདི་གྲུ་བཞི། འོ་འདི་ཆ་ཚང་རྒྱབ། འོ་འདི་རྗེས་ལ་ཁྱོད་རང་ཚོ་གི་ག་པར་འགྲོ་དགོས་རེད་ལབ་ན། ག་པར་འགྲོ་དགོས་རེད་ལབ་ན། དེ་ལ་ཕྱིན། ད་ཁྱོད་རང་ཚོ་གི་ཌི་ཛའིན་ཅིག་ཡོད་རོ། འདི་ཁྱོད་རང་ཚོ་ག་རེ་བདམས་བདམས་ཡིན་ད། ཌི་ཛའིན་དེ་ལ་མནན་རོགས་བྱེད། འདི་རྗེས་ལ་ཁྱོད་རང་ཚོ་ཏིས་མཐུག་པོ་བཟོས། འདི་བཟོས་ཚར་བའི་རྗེས་ལ་ལྔ་བཟོས་ན་འགྲིག་གི་རེད། ད་འདི་རྗེས་ལ་འདི་ཟུར་དེ་ལ་ཅིག་ཡོད་རེད། འདི་ག་རེ་རེད་ལབ་ན། ད་ལྟ་ང་ཚོ་དཔེ་ཆ་དེ་འདྲས་ཀྱི་ཟུར་ལ་ཡོད་པ་མཐའ་འདི་ལ། མཐའ་བཞི་ཅིག་ཡོད། འོ་འདི་ལ་ཌི་ཛའིན་མ་འདྲ་བ་མ་འདྲ་བ་སླེབས་རེད། འོ་འདི་གི་ཆེད་དུ་རེད། ད་ཁྱེད་རང་ཚོ་ག་འདི་དགོས་ཡོད་མེད། ཕེན་སི་དགོས་ཡོད་པས་ཡང་ན་དེ་ལ་གཟིགས་ཨ། དེ་འདྲ་སླེབས་དོ། ད་འདི་ད་ལྟ་ཆུང་དྲགས་ཤག་འདི་ལ་ཆུང་དྲགས་ཤག་ལབ་ཡ་མ་ཡིན་ན་ཁྱེད་རང་ཚོ་ཏིས་ཆེར་བཏང་ན་འགྲིག་རེད། དེ་མནན་བྱས། ད་དེ་རྗེས་ལ་ཁྱེད་རང་གཟིགས་ཨ། དེ་ད་མ་རེད། དེ་འདྲའི་འདྲ་བོ་དང་ཨ་ནི་དེ་འདྲའི་འདྲ་བོ་དང་འདི་ཅིག་འདུག་འོ་ཡ། འདི་འདྲས་ཅིག་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་ང་ཚོའི་དཔེ་ཆ་དང་སྒྲུང་དེབ་དེ་ཚོའི་ཕལ་ཆེར་དེ་འདྲ་རུ་ཌི་ཛའིན་བཟོས་རོགས། འདི་བྱས་སོང་། འོ་ཡ། ད་ཁྱེད་རང་ཚོ་གིས་འདི་གང་ལ་ད་འདི་འདྲ་བཟོས་ཚར་རེད། བཟོས་ཚར་བའི་དེ་འདི་ག་རེ་རེད། ང་ཚོ་གི་ཨ་མ་འདྲ་ལབ་ར། ད་རྒྱབ་ཤ་འདྲ་ལབ་ར། འོ་འདི་རེད། ཡིན་ནའི་འདི་རྒྱབ་ཤ་འདི་པི་རིན་བྱེད་དུས་ཙམ་པ་བསྟན་ཡ་ཡོད་མ་རེད། ད་ཡང་ང་ཚོ་གི་འོ་དེ་ད་འདི་རྗེས་ལ་ཁྱོད་རང་ཚོ་གིས་འདི་ལ་ད་ཊེག་སི་ཊི་ཊུ་དེ་ལེན། ལེན་ཚར་བའི་མཇུག་ལ་ཁྱོད་རང་ཚོ་དེ་གང་ལ་བོག་སི་ཅིག་འདུག་ཕར་བྲིས་བྱས། བྲིས་ཚར་བའི་མཇུག་ལ་ང་ཚོ་གིས་འདི་གང་ལ་ད་ཡི་གེ་བྲིས་དགོས་རོ། ད་སོ་སོ་ཡི་གེ་ག་ལབ་དགོས་རེད། ད་འགོ་བརྗོད་ག་རེ་ཡིན་པ་འོ་དེ་བྱས་ཡིན་ད་རོ། སྨོན་ལམ་དབུ་ཆེན་ལེན་བྱས་འདི་ཟུར་དེ་ལ་འགྲོ། དེ་ལ་འགྲོ་རོ། འོ་ཡ། ད་དེ་ལ་དེབ་དང་པོ་ལ་བྲིས་ད་རོ། ད་དེ་མི་དེབ་དེབ། བཞུགས་སོ་ཟེར་ད། ཁྱེད་རང་ཚོའི་མིག་མ་མཐོང་ན་ད་ལྟ་དེ་ཆེར་བཏང་གི་ཡིན་རོ། ད་དེ་ཡི་གེ་དེ་ཏོག་ཙམ་ཡིག་གཟུགས་དེ་ཏོག་ཙམ་ཆེར་བཏང་གི་ཡིན། ཡིག་གཟུགས་དེ་དཔེར་ན་ཆ་བཞག་ན་ད་ག་ཚོད་དགོས་ཡོད་ལབ་ན་ང་ལ་38་འགྲོ་48་འགྲོ་བཞག་དེ་དཀྱིལ་མ་དེ་ནེམ། ད་དེ་ཚོ་ང་ཚོ་ག་རེ་བྱེད་ཡ་རེད། དེ་ནང་ལ་ག་རེ་བྱེད་ཡ་རེད་ལབ་ན། གཅིག་གཉིས་བཞག་རོགས་བཞུགས་སོ་རོགས། ད་ཁྱེད་རང་ཚོ་གིས་ཡག་པོ་གཟིགས་པ་ཡིན་ན་འདི་ནང་ལ་ལྟོས། ཡི་གེ་དེ་ཏོག་ཙམ་ནས་ཚུར་སླེབས་ཕྱི་དྲགས་ཡོད་རེད། སླེབས་ཕྱི་དྲགས་ཡོད་ན་ཁྱེད་རང་ཚོས་ཕར་བཏང་ཡ་ཆེད་དུ་ག་རེ་བྱེད་ཡ་ཡོད་རེད་འདི་ལ། འདི་གྲུ་བཞི་འདི་ཏོག་ཙམ་ཆུང་བཏང་ན་འགྲིག་རེད། ཡང་མིན་ན། ག་ལབ་རེད། ཡི་གེ་ཁོ་རང་ཕར་བཏང་ན་འགྲིག་གོ་རེད། འདི་ལ་ང་ཚོ་ཡི་གེ་འདི་ཏོག་ཙམ་ཆུང་བཏང་གི་ད་ལྟ་ཆ་ནས། ད་འདི་སྒང་ལ། ཟུར་འདི་ནེམ། ཡ། ད་ང་ཚོ་གི་དེ་ལ་ད་ཏག་ཏག་དཀྱིལ་མ་ལ་བཞག་ན་འདྲ། ད་འདི་བྱས་སོང་། ད་འདི་རྗེས་ལ་ང་ཚོ་གིས་ག་རེ་བྱེད་ཡ་རེད་ལབ་ན། ད་ཁྱོད་རང་པར་བཞག་དགོས་ན། འདྲ་པར་དེ་འདྲའི་ག་རེ་ཡིན་ནའི་འགྲིག་རེད། འདི་ནང་ལོགས་བཞག་དགོས་རོགས། ང་ཚོ་པར་དེ་འདི་ནང་ལོགས་བཞག་དགོས་ཡོད་ཙང་། རྒྱབ་ཤ་གི་ངོས་འདི་ལ་པར་འགྲོ་དམིགས་བསལ་སྤྱིར་བཏང་འགྲོ་བཞག་དགོས་རེད། ད་ང་ཚོ་གིས། ད་འདི་རྒྱབ་ཤ་ལབ་དུས་ཙམ་པ་ད་ལྟ་temporary རྒྱབ་ཤ། temporary གནས་སྐབས་རིང་ག་གི་རྒྱབ་ཤ་ཡིན་ལབ་པ་རེད། ང་ཚོ་འདུག་སེ་ནས་ད་PDF བཟོས་རྗེས་མིག་ལྟ་བྱས་བྱས་འོ་ཡ་ད་འདི་འགྲིག་ས་རེད་པས་ལབ་ཅིག་ཆགས་ཡ་བྱས་འོ་འདི་རེད། ཡིན་ནའི་རྗེས་མ་འདི་ལ་བཟོས་ཚར་བའི་གཞུག་ལ་རྒྱབ་ཤ་དེ་ཆ་ཚང་བླུགས་ཚར་ན་ཁྱོད་རང་འགྲོ་སྟངས་ཏིག་ཅིག་ལོགས་ཀ་ཡོད་རེད། ད་ང་ད་ལྟ་འདི་ལ་ངས་temporary གཅིག་པུ་ཡིན། གནས་སྐབས་རིང་ག་གི་རྒྱབ་ཤ་ཙམ་ཅིག་ཡིན་རོ། ད་འདི་རྗེས་ལ་ང་ཚོ་འདི་ནས་འདུག་ད། པར་བླུག་ཡས་ལ་ང་ཚོ་འདི་ལ་འགྲོ་གི་རེད། Frame Tool ལབ་ནས་འགྲོ་རོགས་བྱེད། འདི་ལ་ཡོད་རོགས། Frame Tool ལབ་ཡོད་རེད། ང་ཚོ་གི་Rectangle Frame Tool ལབ་དོ། འོ་འདི་ནེམ། ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོ་པར་ཆེ་ཆུང་ག་ཚོད་དགོས་ཡོད། པར་ཆེ་ཆུང་ང་ལ་འདི་གམ་ཞིག་དགོས་ཡོད་ལབ་ན། བཞག་རོགས་བྱེད་རོགས། ད་འདི་རྗེས་ལ་ག་བྱེད་རེད། ང་ཚོ་གིས་འདི་ལ་པར་བླུག་རེད། པར་འདི་ཁ་ཐུག་པར་འཐེན་མ་རེད་ད། ཁ་ཐུག་མ་འཐེན་པ་ཅིག་འདི་ལ་པར་འདི་གང་ནེམ། ནེམ་ཚར་བའི་མཇུག་ལ་འདུག་ཟེར་ནས་file ལ་ཕྱིན། file ལ་འགྲོ་རྗེས། འདི་ལ་place ལབ་ཡ་ཅིག་རེད། དེ་ཀ་ཁ་ལ་འདི་དོ། ཁོ་མྱུར་ལམ་ལབ་ན་མགྱོགས་ལམ་འདི་Control D རེད། དེ་ལ་place ལབ་དོ། འོ་འདི་ལ་ནེམ་རོགས་བྱེད། ད་ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོ་པར་ག་པར་བཞག་ཡ་མེད། འོ་འདི་ལ་འཚོལ་ག་འགྲོ་བ་རེད། ད་ང་ཚོ་ངས་ད་ལྟ་ཆ་ནས་ང་རང་པར་འདི་ག་པར་ཡོད་ལབ་ན། པར་ལབ་ན་ད་ལོ་གོ་ལབ་ན་ད་རྟགས་འགྲོ་ལབ་རོགས། འོ་དེ། ངས་འདི་པར་འདི་པར་ཅིག་ལ་ཡོད་རེད། འདི་དོ། འོ་ཡ། ད་ཁྱོད་རང་ཚོ་ཡག་པོ་གཟིགས་པ་ཡིན་ན་འདི་པར་བོས་འདི་ལས་ཨ་ནི་པར་འདི་ཆེན་པོ་ཆགས། པར་འདི་ཆེ་དྲགས་དོ། འདི་ལ་ང་ཚོ་གི་བཟོ་སྟངས་གཉིས་ཡོད་རེད་ད། གཅིག་འདི་ག་རེ་རེད་ལབ་ན་འདི་དཀྱིལ་མ་ལ་འདུག་སེ་ལག་པ་རུ་ཆ་ཚང་འོ་འདི་ག་ནེམ་བྱས། འདུག་སེ་ནས་འདི་ལ་བསྡམས་བྱས་མར་ཏོག་ཙམ་འཐེན་འདུག་སེ་བྱས་ཅིག་ཆ་ཚང་འདི་བྱས་ཡོད་རེད། ཡང་མིན་ན་ཁྱོད་རང་ག་རེ་བྱས་ཡོད་རེད་ལབ་ན་འདི་ནང་ལོགས་ལ་object ལབ་ཡ་ཅིག་ཡོད་རོ། ང་ཚོ་འདི་གང་ལ་object ལབ་དོ། འོ་འདི་གང་ནེམ། ཨ་ནི་འོག་ལ་མར་འགྲོ་བྱས་འདི་fitting ལབ་ཅིག་སླེབས་རེད། FITTING fitting ལབ་ཅིག་སླེབས་རེད། འོ་འདི་གང་ནེམ་བྱས་ཨ་ནི་ང་ཚོ་དེ་ལ་fit content proportionally ལབ་དོ། འོ་འདི་ག་ལབ་དགོས་རེད་ལབ་ན། ག་ལབ་དགོས་རེད། པར་ག་ཚོད་ཆེན་པོ་ཡིན་ནའི་འདྲ། ཁྱོད་རང་བོས་བཟོ་རྒྱུ་འདི་ནང་ལོགས་ཏག་ཏག་ཤོང་རོགས་བྱེད་ལབ་འདི་ལ་ལས་དེ་ལ། འོ་ཡ། དེ་ནེམ་པ་དེ་རང་ལས་བྱེད་ད། པར་ག་ཚོད་ཀྱི་ཆེན་པོ་ཡོད་ནའི་བོས་དེ་ནང་ལོགས་ཤོང་དགོས་ཏག་ཏག་དེ་རེད། ད་གལ་སྲིད་ཁྱོད་རང་གིས་ད་པར་འདི་ཆེ་ཆུང་བཟོ་དགོས་ན་ཁྱོད་རང་ལག་པ་སྟོང་པ་འདུག་འགྲོ་ཆོག་མ་རེད། ག་རེ་བྱེད་ཡ་རེད་ལབ་ན་control ལབ་ཡ་ཅིག་རོ། དེ་སྟེ་ཡ། གོང་ད། On screen keyboard ལ་འདི་སྟོན་ཆོག་ཅེས་ཡང་ཁྱེད་རང་ཚོ་བདེ་པོ་ཡོང་གི་རེད། དེ་སི་ཨ། ད་ལྟ་ངས་control ལབ་ཡ་ཅིག་ཡོད་རོ། control། control ལབ་ཡ་དེ་ཚོན་སྔོན་པོ་ཆགས་ཡོད་དོ། འོ་འདི་ནེམ་ནེམ་ནེམ་པ་དེ་རོ་ཅིག་འདི་རྗེས་ལ་འདི་ཁྱེད་རང་ཚོ་བརྡ་འདི་འཁྱེར་བྱས་དེ་ལ་ནེམ་ཡར་མར་ཆེ་ཆུང་བཏང་དགོས་ཡོད་ན་འདྲ་ག་རེ་བཏང་ན་འགྲིག་གི་རེད། གལ་སྲིད་control མ་མནན་པ་ཡིན་ན། དཔེར་ན་ཆ་བཞག་ན་control མ་མནན་བྱས་ད་ག་རང་འདུག་བྱས་ནས་ཙི་ཙི་གི་ཡར་མར་འདུག་བྱས་པ་ཡིན་ན། པར་ཆེན་པོ་ཆགས་ཀྱི་མ་རེད། ཁོ་རང་གི་བོས་ཆེན་པོ་ཆགས་ཀྱི་རེད་མ་གཏོགས་པར་ཆེན་པོ་ཆགས་ཀྱི་མ་རེད། བོས་རྩ་བ་ཉིད་ཆེན་པོ་ཆགས་ཀྱི་ག་ལ་པར་ཆེན་པོ་ཆགས་ཀྱི་མ་རེད། པར་དེ་རང་འཇགས་དེ་རེད། འོ་ཡ། ད་control Z ལབ་ཡ་དེ་ག་རེ་རེད། control Z ལབ་ཡ་དེ་ང་ཚོ་ཕྱིར་འཐེན་བྱེད་རོགས་བྱེད་ལབ་རེད། control shift Z མནན་ན། ཨོ་ད་གིན་ངས་ཅིག་བཟོ་རྒྱུ་དེ་ཡར་རང་འཇགས་ཕར་མདུན་སྐྱོད་བྱེད་རོགས་བྱེད་ལབ་པ་དེ་ལ། འོ་ཡ། འདི་རེད། དེ་སོང་། ད་འདི་རྗེས་ལ་དེ་on screen ཏོག་ཙམ་བཞག་རོགས་བྱེད་རོགས། ཏོག་ཙམ་མར་བཞག་རོགས། ཨོ་ཡ། ད་ང་ཚོས་ཀྱི་ད་ལྟ་ཆ་ནས་མང་པོ་ཞིག་དེ་ལ་འགྲོ་ཡོད་རེད། པར་བཞག་སྟངས་དེ་ཤེས་སོང་། ད་འདི་རྗེས་ལ་པར་བཞག་སྟངས་གཞན་དག་ཅིག་ངས་ཞུ་ཆོག་ཅིག་ད་དེ་ལ་ནེམ་བྱས་མགོ་ནས་དེ་འགྲོ་གི་འདུག་ར། སྒྲུབ་གཞི་བཟོ་དགོས་ཡོད་ན་ང་ཚོ་ག་རེ་བྱས་རེད་དེ་ཟེར་ཨ། དེ་ལ་ངས་ད་ལྟ་ཧོམ་སི་ཀི་རིན་དེ་གི་ལས་གོ་ར། ང་ཚོ་དོ་མཐོང་བདེ་པོ་བྱུང་གི་རེད། ད་དེ་ལ་ངས་སྒྲུབ་གཞི་བཟོས་དུས་ཙམ་པ། སྒྲུབ་གཞི་བཟོས་དུས་ཙམ་པ་ཤིཕ་ནེམ་ནེམ་པ་དེ་རེད་ཅེ། འདུག་སེ་ནས་དེ་སྒྲུབ་གཞི་ནར་མོ་ཆགས་འགྲོ་རེད། སྒྲུབ་གཞི་སྒྲུབ་རྐྱང་། ཨོ་ཡ། ཟུར་ཆ་ཚང་གཅིག་པ་བྱེད་རོགས། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད། ང་ཚོ་ཤོར་ཀཊ་སྒྲུབ་གཞི་བཏང་གི་ད། ཀོན་ཊོལ་ཌི། ཌི་རེད་ད། ཀོན་ཊོལ་ཌི། ཨོ་ཡ། ད་འདི་ཀོན་ཊོལ་ཌི་བེད་སྤྱོད་བཏང་ཚར་བའི་རྗེས་ལ་ང་པར་བཞག་གི་ཡིན། པར་འདི་རང་ཅག་ད་ག་རང་བཞག་གི་ར། འདི་བྱས་ཙང་། འདི་གི་ཤོར་ཀཊ་ག་རེ་རེད་ལབ་ན། ང་ཚོའི་ཤོར་ཀཊ་ད་ལྟ་Alt Control Shift E ལབ་རེད། འོ་འདི་རེད། ཡིན་ཡང་ཁྱེད་རང་ཚོའི་ཤོར་ཀཊ་དེ་བློ་ལ་ཉན་ས་མ་རེད་བསམ་ན། དང་པོ་དེ་ལ་ཨོབ་ཇེཀ་ལ་ཕྱིན། ཕི་ཊིང་ལབ་ཡ་དེ་ནང་ལ་འགྲོ་དགོས་ད། དེ་ཨོབ་ཇེཀ་ནང་ཕྱིན། ཕི་ཊིང་ནང་ལ་ཕྱིན། འདི་ལ་འདི་ཞིག་ཏོ། འོ་དེ་ལ་ནེམ་རོགས་གྱིས། འདི་ཏག་ཏག་ཞིག་སོང་། ད་ང་ཚོས་ཀྱི་འདི་ནང་ལ་ད་ལྟ་འདི་བྱིན་ད། འདི་ཅིག་ཏོ། ཁྱེད་རང་ཡི་གེ་གང་འདུག་བཞག་པ་ཡིན་ན་ཁྱེད་ཁེ་གོ་ཞིག་གི་ཞིག་ཡིན་མི་འདུག་འདི་ནང་ལ་ནེམ་རོགས་གྱིས་ར། དང་པོ་Wrap Around Text ལབ་ཞིག་འདུག་འོ་འདི་ནེམ་རོགས་གྱིས། ད་ནེམ་ཚར་བ་དེ་རང་ག་རེ་ཡོད་རེད་ལབ་ན། ཁོ་རང་ད་ཁྱད་པར་ཅི་ཡོད་ར། ཁྱད་པར་ག་རེ་ཡོད་རེད་ལབ་ན། འདི་ནེམ་པ་དང་འདི་གང་ད་ལྟ་ངས་དེ་སི་ཛུམ་བཏང་གོ་ར། འདི་ནེམ་པ་དང་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། འདི་ཡི་གེ་གང་ལ་འདུག་ཟེར་ནས་སྤྱིར་བཏང་བསྡད་དེ་ཡིན་རེད་མ་གཏོགས་ཅིག་གཞན་དག་ཡོད་འགྲོ་གི་མ་རེད། འདི་དང་ཡི་གེ་ནང་ལ་མཉམ་དུ་མར་ཐིམ་འགྲོ་གི་རེད། ཐིམ་འགྲོ་དུས་ཙམ་པ་ཁྱོད་རང་གིས་ག་རེ་བྱེད་ཡ་རེད་ལབ་ན། འདི་ནང་ལོགས་ལ་སྙིང་རྗེ་མོ་དཔེ་བཟོས་ཡ་རེད། ད་ལྟ་ཡི་གེ་དང་དུས་གསུམ་སངས་རྒྱས་ལབ་ཡ་ཅིག་དང་དུས་གསུམ་ལབ་ནས་དེ་བྲིས་འདུག་ད་འདི་ཟུར་འདི་དང་ཏོག་ཙམ་ཆུང་བཏང་གི་ད་ལབ་ཡ་རོགས་བྱེད་ར། ཏོག་ཙམ་ཆེ་བཏང་ན་འགྲིག་རེད། ཆུང་བཏང་ན་འགྲིག་རེད། འདི་དང་འདི་ཆ་ཚང་། འདི་སྒང་ལ་ང་ཚོ་གི་wrap ལབ་ཅིག་ལས་དེ་དང་ལ་text wrap ལབ་རེད། གལ་སྲིད་འདི་མེད་པ་ཡིན་ན་འདི། གལ་སྲིད་འདི་ཟུར་འདི་དེ་འདྲ་རུ་མེད་རག་གི་མེད་ན་ཝིན་ཌོ་ནང་འགྲོ་དགོས་རེད། ཝིན་ཌོ་ནང་ཕྱིན། text wrap ལབ་ཅིག་ཁྱེད་རང་ཚོ་དེ་ལ་རག་གི་རེད། དེ་དོ་འདི། འོ་འདི་ལ་ནེམ་རོགས་གྱིས། ནེམ་པ་དེ་རང་འདི་ད་རང་དོན་གྱི་རེད། འདི་དོན་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་ན་ག་རེ་བྱེད་ཡ་རེད་ལབ་ན། འདི་ཟུར་འདི་ལ་མཐའ་འདི་ལ་ནི་ཁྱེད་རང་རྒྱང་ཐག་ག་ཚོད་དགོས་ཡོད་ལབ་ཡ་རེད། འོ་འདི་ནི་ད་ཨ། ད་དེ་ལ་ངས་འདུག་སེ་བྲིས་ཡིན་ད། དེ་གཅིག་ནེམ་ན་དེ། ཨ་ཡི་དེ། སྙིང་རྗེ་མོ་ཆགས་སོང་ད། ད་ཁྱེད་རང་ཚོ་འདི་ཡང་ཆེ་དྲགས་ཤག་ཆུང་དྲགས་ཤག་ཁྱེད་རང་ཚོ་འདི་གཟིགས་གཟིགས་གནང་རོགས་གནང་། དེ་ལ་ནེམ་ན་འགྲིག་རེད། ཁྱེད་རང་ཚོ་ཚོད་ལྟ་བྱེད་ཀྱི་བྱེད་རོགས་བྱེད། འདི་ཧ་གོ་རེད། ཨོ་ཡ། ད་འདི་འདྲ་འདི་འདྲ་བྱེད་དགོས་འདུག་འདི་འདྲ་བྱེད་དགོས་འདུག་ལབ་ནས་ཧ་གོ་རོགས། ཚོགས་གཙོ་དེ་ཚོད་ལྟ་བྱེད་རོགས། ད་ང་ཚོ་ཕལ་ཆེར་དེ་འོ་དེ་རེད། ཁྱེད་རང་ཚོ་དེ་ལྟ་ན། འདི་བྱས་སོང་། ད་འདི་མི་དགོས་བསམ་ན་Control Z ནེམ་ཡིན་པ། ང་ཚོ་Control Z ནེམ་ན་ཕྱིར་འཐེན་བྱེད་ཀྱི་ཡིན་ལབ་རོགས། Control Z ནེམ་གྱི་ནེམ་གྱི་འགྲོ་རོགས། ཨོ་ཡ། ཨོ་ཡ། ད་འདི་Control Z ཁ་ཤས་ཤིག་ནེམ། ཨོ་ཡ། Control Z ནེམ་དགོས་ཁྱེད་ཚོ། ད་ང་ཚོ་གི་འདི་དང་པོ་Control X ནེམ་ཡ་རེད། X ནེམ་ན་ཁོ་བག་གི་རེད། ཀཊ་ལབ་ཀྱི་རེད། ང་ཚོ་གི་Control X ནེམ་ན་བག་གི་རེད། Control དང་X རེད་ད། X འདི་དོ་འདི་ཡི་གི་རེད། འོ་འདི་རེད། ད་འདི་རྗེས་ལ་ཁྱེད་རང་ཚོ་ག་རེ་བྱེད་ཡ་རེད་ལབ་ན། འདི་ནང་ལོགས་ལ་ང་ཚོ་འདི་པར་དེ་འདི་ཡི་གེ་ནང་ལོགས་མཉམ་དུ་བཅུག་པ་ཡིན་ན། ད་གིན་ངས་ཞུས་པ་ནང་བཞིན་ནི་ཡི་གེ་ཨ་མ་80་80་པར་དེ་མཉམ་དུ་ཡར་འགྲོ་གི་རེད། གལ་སྲིད་ཁྱེད་རང་གིས་ཡི་གེ་མཉམ་དུ་མ་བཅུག་པར་ཕྱི་ལོགས་འདུག་སེ་སྦྱར་བཞག་པ་ཡིན་ན་ཡི་གེ་མཉམ་དུ་འགྲོ་གི་མ་རེད། ད་ངས་འདུག་བྱས་ནས་འོ་འདི་པར་གཅིག་ལ་ངས་པར་བཞག་ཡ་བསམ་བཏང་གི་ཡིན་ན། Control V ནེམ་རོགས་གྱིས། ནེམ་ཚར་བ་ཡིན་ན་ཁྱེད་རང་འདུག་མཐོང་དུས་ལ་ད་རང་གཅིག་པ་གཅིག་རྐྱང་རེད་ཤག་ག་རེ་རེད་ལབ་ཅིག་ལུས་རོགས། ཡིན་ནའང་འདི་ནང་ལོགས་ཁྱད་ཆོས་ཁྱད་པར་ཡོད་ད། ཁྱེད་རང་ཚོ་ད་ལྟ་ངས་ཞུས་ཆོག་ད། ཁྱད་པར་ག་རེ་ཡོད་ལབ་ན། ཡི་གེ་དེ་ཡར་མར་འགྲོ་ན་ཁོ་པར་དེ་མཉམ་དུ་འགྲོ་གི་རེད། ད་དེ་རྗེས་ལ་ཁྱོད་རང་འདི་ནེམ་རོགས་གྱིས། འདི་ནེམ་ཚར་བའི་རྗེས་ལ་ཁྱོད་རང་ཚོ་འདི་ཡར་མར་པར་དེ་ཚོ་བྱེད་རོགས། འདི་བྱེད་རོགས། པར་དེ་ཡར་མར་བཏང་རོགས་གྱིས། ཁྱོད་རང་ཚོ་དེ་ལྟ་ད། ཁོ་རང་ཌི་ཛའིན་རེད་ད་དེ། text wrap ནང་ལ་འགྲོ་བྱས་ཁྱོད་རང་ཚོ་ག་འདི་བེད་སྤྱོད་བཏང་གི་ཡིན་ན་ཁྱོད་རང་ཚོ་འདུག་གཟིགས་གཟིགས་གནང་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་འདུག་ཚ་གུར་དེ་པར་དང་འདུག་ཚུ་དོ། ཡ། འདུག་སེ་རེད་དེ། དེ་འདྲའི་རོ་སྙིང་རྗེ་མོ་བཟོས་ཡོད་རེད། དེ་འདྲའི་བཟོས་ཡོད་རེད། ཁྱོད་རང་ཚོ་ཅིག་འདྲ་མ་འདྲ་བཟོས་ཡོད་རེད། ད་འདི་ནང་ལ་དོ། ད་འདི་ནང་ལ་དོ། Wrap to both right and left side ལ་དོ། གཡས་པ་དང་གཡོན་པ་གཉིས་ཀ་ལ་ནི་རེབ་བྱེད་རོགས་གྱིས་ལབ་རེད། ཨ་ནི་དེ་ལ་same as clipping ལ་དོ། འདི་ནང་ལ་པར་ག་རེ་ཡོད་པ་ནང་བཞིན་འོ་དེ་ག་རང་གིས་ཨ་ནི་བཟོ་རོགས་གྱིས་ལབ་རེད། ཟུར་དེ་ལ་མཐའ་དེ་ལ་ཅིག་རྒྱང་ཐག་རོགས་བྱེད་རོགས། ད་ང་ཚོ་གི་graphic frame ལབ་ན་འགྲིག་གི་རེད། ཁྱོད་རང་ཚོ་འདི་ནང་ལ་མང་པོ་ཞིག་ཡོད་རེད། Select subject ལབ་ཡ་འདྲ་བོ་དང་མང་པོ་ཞིག་ཡོད་དོ། ད་འདི་ནང་ལོགས་ལ་ཁྱོད་རང་ཚོ་གི་ད་ལྟ་སེམས་ལ་ཉར་ཡ་དེ་ག་རེ་རེད་ལབ་ན། པར་དེ་ཕྱི་ལོགས་བཞག་པ་དང་ནང་ལོགས་བཞག་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་ལབ་ཡ་ཅིག་ཡོད། འོ་འདི་ཁྱད་པར་དེ་ངས་ད་ལྟ་ཞུ་བ་ནང་བཞིན་རེད། ད་འདི་རྗེས་ལ་ང་ཚོ་གི་འདི་ནང་ལོགས་ཟིན་ཏེ་ཆེར་བཏང་གི་ཡིན། ཁྱེད་རང་ཚོ་དེ་ལ་འདོ། Select subject ལབ་ཡ་ཅིག་འདུག Select subject ལབ་ཡ་དེ་པར་ཁོ་རང་གི་ཟུར་ནས་ཆ་ཚང་བདམས་དགོས་རེད། པར་ཆ་ཚང་ཟུར་དེ་ནས་བདམས། ཨ་ནི་འདི་ནས་ཌི་ཛའིན་བཟོ་ཡི་རེད་ཁོ་རང་ཚོ་ཡི་དེ་འདུག་ད་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་དེ་ལ་འདུག་ད་ཁྱེད་རང་ཚོ་ཕབ་ན་འདི་ག་ལོ་རེད། པྲིན་ཊི་ལབ་དགོས་ར། PDF བཟོས་དུས་བཟོས་ཚར་བའི་རྗེས་ལ་ཨ་ནི་ག་འདྲས་མཐོང་གི་རེད་འདི་ལྟ་དགོས་ཡོད་ན། ཁྱེད་རང་ཚོ་ཨིན་ཇི་ཡི་གེ་W ལབ་ཡ་ཅིག་འདུག་དེ་ལ་འོ་འདི་མནན་རོགས་གྱིས། འདི་མནན་པ་ཡིན་ན་འདི་འདྲ་སླེབས་ཀྱི་རེད། ཁྱེད་རང་ཚོ་ཨོ་ཡ་ད་འདི་ག་རེ་བརླག་རེད་ལབ་ཡ་ཅིག་ར། བརླག་མ་རེད། འདི་ནང་ལ་ག་རེ་ཆགས་རེད་ལབ་ན་ང་ཚོ་གི་གཙོ་བོ་གཙོ་བོ་དེ་འདི་ཆགས་རེད། ད་ཁྱེད་རང་གི་འདི་ནང་ཐིག་དང་འདི་ཚོ་ཚང་མ་མེད་པ་ཆགས་འགྲོ་རེད། རང་བཞིན་གྱིས། གནས་སྐབས་རིང་ག་རེ་འདི་ཡང་ཅིག་ཆ་ཚང་འདི་སྐོར་བརླག་གི་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ད་འདི་བྱས་སོང་། ཨོ་ཡ། ད་ཁྱེད་རང་ཚོ་ངས་འདུག་འདྲ་འདྲ་རུ་བཟོས་བཞག་ཡིན་པ། ཨོ་ཡ། དེ་འདྲ་རེད་ད། པར་བཟོ་སྟངས་དེ་དང་དེ་བླུག་པར་བླུག་སྟངས་དང་ཐིག་བླུག་སྟངས་ཅིག་རོ། ངས་ཞུས་ཚར་ཡིན་པ་ཡིན། ད་འདི་རྗེས་ལ་ང་ཚོ་གི་འགོ་བརྗོད་འདི་དང་འདི་རྗེས་རོ་འདི་གཉིས་ཀ་ངས་འདུག་བཟོས་ཚར་བ་བྱས། ད་ཁྱེད་རང་ཚོ་གི་ད་ལྟ་འདི་ཕུ་ཊར་ཡིན་པ། ང་ཚོ་ཡི་གེ་གི་འོག་འདི་ལ་ཕུ་ཊར་དང་འདི་བྱས་དཀར་ཆག་བྱས་རོ། ད་ཁྱེད་རང་ཚོ་གི་ལིང་འདི་ནང་ལ་ང་ཚོ་གི་འདི་རྒྱབ་ཤ་འགྲོ་ལབ་རོ། འོ་འདི་བྱས་རོ། ད་W རང་འཇགས་མནན་པ་ན་ཁོ་ཐིག་དང་འདི་ཚོ་འདི་གའིཌ་ལབ་ཀྱི་རེད། ང་ཚོ་གི་རོགས་རམ་བྱེད་ཡས་ཀྱི་ཐིག་གི་ལབ་དགོས་རེད། འདི་ལྟ་མཁན་མ་འགྲོ་ན་W མནན་ན་འགྲིག་རེད། ལྟ་མཁན་འགྲོ་ན་W མནན་ན་རང་འཇགས་མནན་ན་ཁོ་ཏག་ཏག་ཆགས་འགྲོ་རེད། ད་ཁྱེད་རང་ཚོ་ཡི་འདི་ལ་ནི་སྟོང་པ་བཞག་དགོས་རེད། གང་ཡིན་ཟེར་ན་རྒྱབ་ཤ་འདི་གི་རྗེས་ལ་སྟོང་ཆ་ཅིག་བཞག་དགོས་རེད། ད་དེ་འདྲའི་འགྲོ་ཡིན། ད་ཁྱེད་རང་ཚོ་ཡི་ད་རིང་འདི་སློབ་ལེ་ཚན་འདི་ལ་ང་ཚོ་གི་འདུག་ཟེར་ནས་པར་འགྲོ་དང་དེ་འདྲ་བླུག་ཡས་དང་འདུག་ཞུས་པ་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་ན་དྲི་བ་བཏང་རོགས་གནང་། ད་རིང་ལེ་ཚན་འདི་རིང་པོ་རང་མེད། ཐུང་ཐུང་མ་གཏོགས་མེད་རོ། ཨ་ནི་ཁྱེད་རང་ཚོ་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་བཏང་རྐྱང་གནང་རོགས་གནང་། དེ་སེམས་ཁྲལ་སྐོར་མ་བྱེད་རོགས་བྱེད། ཨ་ནི་རྗེས་ལ་ངས་ལན་གང་ཐུབ་ཅི་ཐུབ་ཅིག་རྒྱབ་ཐུབ་པ་བྱེད་དགོས་རོ། མ་རེད། ཨ་ནི་འདི་རྗེས་ལ་ཨ་ནི་སློབ་སྦྱོང་ལབ་ཡ་དེ་ཡག་མ་འདུག་ཟེར་ནས་བཤད་རེས་བྱས་བྱས། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བཤད་བྱས། ཨ་ནི་འདུག་ཟེར་ནས་ཧ་གོ་རོ། འོ་དེ་འདྲས་བྱས་བྱས་ང་ཚོ་ཧ་གོ་རེད། ཨོ་ཡ། ལགས་སོ། ད་དེ་བཀའ་དྲིན་ཆེ། ཨོ་དེ་འདྲས་དེ་གམ་ཙམ་ཡིན། ཁྱེད་རང་ཚོ་གི་ད་འདི་འདུག་ཟེར་ནས་དེ་ནང་ལོགས་ལ་ད་དར་ཆ་དེ་འདྲས་ནོར་འཁྲུལ་ཡོད་ན་དེ་དགོངས་པ་ཚོམས་ཞུ་གི་ཡིན། དར་ཆ་སྤྱིར་བཏང་ངས་འདུག་ཟེར་ནས་ཡང་ལྟ་མེད། ཨ་ནི་རྗེས་མ་དེ་ལ་ང་ཚོ་གི་ག་ལེ་ག་ལེ་ད་ལྟ་གལ་སྲིད་ཁྱེད་རང་ཚོ་ད་དེ་སྙིང་རྗེ་མོ་ཡག་པོ་མཐོང་སོང་ན། དེ་འདྲ་རོ་ཅིག་མཐོང་སོང་ན། ད་རྗེས་མ་དེ་བ་ལ་ང་ཚོ་གི་ག་ལེ་ག་ལེ་ང་ཚོ་གི་ད་དེ་གཞན་དག་དེ་འདྲས་སྦྱང་ཡ་ཡོད་པ་བྱས། དཔེར་ན་ཆ་བཞག་ན་ད་ལྟ་དེ་འདྲས་སྦྱང་ཡ་ད་ང་ཚོ་གི་དེབ་མགོ་ནས་མཇུག་བར་དུ་ཅིག་བཟོས་སྟངས་ཅིག་སྦྱངས་ཚར་རེད། ཨ་ནི་དཔེ་རིང་བཟོས་སྟངས་ཡོད་རེད། ད་ལྟ་འདི་ང་ལ་ང་ཚོ་ལི་ཐོ་ལབ་འོ་ར། འོ་དེ་བཟོས་སྟངས་དང་འདྲ་མ་འདྲ་ཡོད་ར། འོ་དེ་ཚོ་ཆ་ཚང་ལབ་ཆོག་དེ་རྗེས་མ་རེད་ད། ཨ་ནི་དུས་ཚོད་འདུག་ཟེར་ནས་བཏང་གི་བཏང་གི་བྱས་བྱས་ཁྱེད་རང་ཚོ་ཨ་ནི་སྦྱང་རོགས་གནང་ཞུ་རྒྱུ་ཡིན། འོ་ལགས་སོ། ད་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།